འོ་ཡ། ད་ཁྱེད་རྣམ་པ་ཕར་ལྷོད་ལྷོད་བྱས་བཞུགས་ཤོག་ཨ། ད་ང་ཚོ་འདིར་ཅིག་གཟིགས་ཤོག་ཨ། ཁ་སང་ང་ཚོ་འདིར་བཞུགས་རྒྱུ་ཏོག་ཙམ་ཤག་རེད། ཁ་སང་གི་རྟགས་ཀྱིས་ལྷག་བསམ་བསྐུལ་བའི་མདོ་ལས་བྱུང་བའི་ཆོས་བཞི་ལ་བསླབ་ཚུལ་ཟེར་ཐོན་སོང་ང་། རང་གི་འཁྲུལ་པ་ལ་བརྟག་པ་བྱས་ནས་སྤོང་བ་ཟེར་གཅིག་བྱས། རང་གི་འཁྲུལ་པ་རང་གིས་མ་བརྟགས་ན་འཆོལ་བའི་ཚུལ་གྱིས་ཆོས་མིན་བྱེད་སྲིད་པས། དེའི་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ་བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཞེས་ནས་གཅིག་བྱས། དེ་ནས་བྱང་སེམས་ཀྱི་ཉེས་པ་མི་སྨྲ་བ་ཟེར་གཅིག་ལ། ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གི། ཉེས་པ་ལས་ནི་བདག་ཉིད་ཉམས་གྱུར་པས། ཐེག་པ་ཆེ་ལ་ཞུགས་པའི་གང་ཟག་གི། ཉེས་པ་མི་སྨྲ་རྒྱལ་སྲས་ལག་ལེན་ཡིན་ཞེས་ནས་གཅིག་བྱས། དེ་ནས་འདིའི་ཁྱིམ་ལ་བཤང་བ་སྤོང་བ་ཟེར་དེ་ཡིན་པ་རེད། བསྙེན་བཀུར་དབང་གིས་ཕན་ཚུན་རྩོད་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་གྱུར་པས། མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ། ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཞེས་ནས། ཁྱིམ་ལ་ཆགས་པ་སྤོང་བ་དང་མ་ཟད་པ་སྦྱིན་བདག་ལ་ཆགས་པ་སྤོང་ཡག་ཡང་འདི་ང་ཚོ་དགོན་པའི་སྦྱིན་བདག་རེད། ཁོ་ཚོ་དགོན་པའི་སྦྱིན་བདག་རེད་བཤད་བྱས། ཡང་མདོ་གཅིག་འཁྲུག་པ་ཞེ་པོ་ཅིག་རྒྱབ་དུས་ཡག་སོང་དུས་ཡོང་བསྡད་ཀྱི་ཡོད་རེད་པ། དེ་འདྲའི་རྩ་བ་ཉིད་ནས་མ་བྱེད་ཞེས་ནས། འོ་ད་འདི་གསུང་གི་ཡོད་ད། ད་འདི་ནས་འདིའི་གཤམ་གྱི་འདི་ཚིག་རྩུབ་སྤོང་བ་འདི་རེད། རྩུབ་མོའི་ཚིག་གིས་གཞན་སེམས་འཁྲུག་འགྱུར་ཞིང་། རྒྱལ་པོའི་སྲས་ཀྱི་སྤྱོད་ཚུལ་ཉམས་གྱུར་པས། དེའི་ཕྱིར་གཞན་གྱི་ཡིད་དུ་མི་འོང་བའི། ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཞེས་ནས། འོ་ད་འདི་ཚིག་རྩུབ་སྤོང་ད་ང་ཚོ་ཁ་སང་ཕྱིན་པ་འདི་འོ་འདི་བི་དོར་ད། ད་འདི་ནས་ང་ཚོ་རྒྱལ་བའི་སྲས་ཀྱི་ལག་ལེན་35་པ་འདི་རེད། ད་འདིའི་35་པ་འདི་དང་36་པ་འདི་དྲན་ཤེས་ཀྱིས་ཉོན་མོངས་སྤོང་བ་ལ་བསླབ་པ་ཟེར་དུས་འོ་འདི་འདི་ཡིན་པ་རེད། ད་ཉོན་མོངས་སྤང་ཡོང་དུས་ག་འདྲ་ཅིག་གི་ཐོག་ནས་ཉོན་མོངས་སྤང་དགོས་ཡོད་རེད། ཉོན་མོངས་སྤང་ཡག་གི་ཐབས་དངོས་གཞི་འདི་ག་འདྲ་ཅིག་གི་ཐོག་ནས་བསྟེན་དགོས་ཀྱི་ཡོད་རེད་ཟེར་ལབ་ཡོང་དུས། དྲན་པ་དང་ཤེས་བཞིན་གྱི་ཐོག་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ཞེས་ནས། འོ་ད་དེའི་སྟེང་ནས་དྲན་ཤེས་སྤོང་བ་ལ་བསླབ་པ་ཟེར་ཞུ་བ། དྲན་ཤེས་ཀྱིས་ཉོན་མོངས་སྤོང་བ་ལ་བསླབ་པ་ཟེར་ཞུ་བ་དེ་འདིར་ད། དྲན་ཤེས་བཞིན་ཉམས་སུ་ལེན་པའི་སྟེང་ནས་ཉོན་མོངས་སྤོང་ཡག་ལ་བསླབ་པ་ཟེར་ཞུ། ད་འདི་ད་ལྟ་དེ་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ཁོ་རང་གིས་ག་རེ་ཟེར་ན་ལག་ལེན་35་པ། ཚིགས་བཅད་35་པ་དེ་ནང་ལ་ཡང་གསུངས་སོང་ང་། ཁ་སང་ང་ཚོ་ཡི་གེ་སྤྱོད་འཇུག་ནང་ལ་ཐོན་སོང་། སྤྱོད་འཇུག་ནང་ལ་ཡང་ཉོན་མོངས་དངོས་གཞི་སྤང་སྟངས་འདི་དངོས་གཞི་དྲན་ཤེས་ཀྱི་སྦྱོར་བ་ལྷུར་བླངས་པ་ཞེས་ནས་ས་བཅད་ཅིག་བཀྲམ་བྱས་ཁ་སང་ང་ཚོ་སྤྱོད་འཇུག་ནང་ཕྱིན་སོང་ང་། དྲན་པ་དང་ཤེས་བཞིན་གྱི་ཐོག་ནས་ཨ་ནི་ཉོན་མོངས་ལ་ཡང་ཁ་གཏད་བཅག་ཡག་གཅིག་དང་འཁྲུག་པ་རྒྱག་སྟངས་གཅིག་གི་ཐབས་ཤེས་འདི་འདུག་འགྲོ་གི་རེད་ཞེས་ནས་ཁ་སང་གི་ཕྱིན་ཚར་དང་སྤྱོད་འཇུག་ལེའུ་བདུན་པའི་ནང་ཕྱིན་ཚར་རེད། འོ་དེ་རེད། ད་འདི་ཨེ་འདྲས་གསུང་གི་འདུག་ཨ། ཉོན་མོངས་གོམས་ན་གཉེན་པོས་ཟློག་དཀའ་བས། དྲན་ཤེས་སྐྱེས་བུས་གཉེན་པོའི་ཚུལ་བཟུང་ནས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན་གསུངས་པ་རེད། ང་རང་ཚོ་ཉོན་མོངས་སྐྱེ་ཡོང་དུས། དཔེར་ན་འདོད་ཆགས་སྐྱེ་གི་ཡིན་ན་ཡང་འདྲ། ཞེ་སྡང་སྐྱེ་གི་ཡིན་ན་ཡང་འདྲ། གཏི་མུག་སྐྱེ་གི་ཡིན་ན་ཡང་འདྲ། དེ་འདྲས་སྐྱེ་ཡོང་པའི་ཁ་ཐུག་དེ། འགྲིག་མ་སོང་བསམ་བསམ་ཅིག་དང་ཁོ་ལ་གཉེན་པོ་མ་བསྟེན་པ་བྱས་པ་ཡིན་ན། བཅོས་པ་མ་བརྒྱབ་པ་ཡིན་ན། ཁོ་ད་ག་སེ་ཅིག་སྐྱེ་བཅུག་བྱས། སྐྱེ་ནའི་གལ་ཡོད་མ་རེད་བསམ་བསམ་ཞིག་དང་ཅིག་སྤྱིར་བཏང་མི་སྤྱིར་བཏང་མ་རེད་ཅིག་གི་བསམ་བློའི་འགྲོ་སྟངས་ལ་ཡང་འདི་ཡོད་རེད། འདི་རང་བཞིན་པ་རེད་ཅིག་རེད་བསམ་བསམ་ཞིག་གི་སྟེང་ནས་བཞག་བཞག་པ་ཡིན་ན། ཨ་ནི་ཁོ་སྐྱག་ལང་ཤོར་རྒྱུ་ཡོད་རེད་གསུངས་པ་རེད། ཉོན་མོངས་གོམས་ན་གཉེན་པོས་ཟློག་དཀའ་བས། ཕར་ལམ་སང་དཔེ་ཡར་སྐྱེ་ལོང་མེད་ནས་ཨ་ཁ་ད་འགྲིག་མ་སོང་ཨ་ཁ་འགྲིག་མ་སོང་། དེ་འདྲའི་གི་བསམ་བློ་མ་བཏང་བ་བྱས། སྐྱེས་པ་ཡིན་ན་སྐྱེ་བཅུག་སྐྱེས་པ་ཡིན་ན་སྐྱེ་བཅུག་འདུག་བཞག་བཞག་པ་ཡིན་ན། ཁོ་ཉོན་མོངས་དེ་སྐྱེ་ཡག་གི་ཐོག་ལ་ཡ། གོམས་རྒྱུ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ནས། གཞུག་གུ་དེ་གོམས་པ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་པའི་ཁ་ཐུག་དེ། གཉེན་པོ་རྒྱུད་ལ་སྐྱེས་ནས་ཕར་ཟློག་ཞུ་ནས་ལས། ད་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཀྱི་འདུག་ག་དེ་སོང་ཉོན་མོངས་དང་པོ་ཡར་སྐྱེས་ཡོང་དུས་ནས་འབུར་འཇོམས་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཉོན་མོངས་ཟེར་ཡག་དེ་ང་ཚོས་ངོས་འཛིན་ཡག་དེ་དཀའ་ལས་ཁག་པོ་ཞེ་པོ་འདུག་ག་འདོད་ཆགས་ཟེར་ཅིག་འདུག་ག་འདོད་ཆགས་ཟེར་ཡག་དེ་ཡིད་དུ་འོང་བའི་དངོས་པོ་ཅིག་ལ་དམིགས་བྱས། ཁ་ཕྱོགས་ཆ་ཚང་ལོག་གང་ག་དེ་ངོ་ལ་ཕར་ཆགས་ཞེན་བྱས། དེ་ངོ་ལ་ཕར་ཁ་ཅིག་ལོག་བྱས། འདི་འདྲའི་དོན་སྙིང་ཅིག་ལ་ཡང་འདོད་ཆགས་ཟེར། འདི་ཡང་ཆེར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 ་ཕྱིན་བྱས། འདི་ང་བྱུང་རོགས་བྱས་ན་འདི་ང་བྱུང་རོགས་བྱས་ན་བསམ་བསམ་ལ་འདོད། འདོད་ཆགས་དྲག་པོ་ཆགས་དེར་འདོད་ཆགས་ཆེན་པོ་ཆགས་དེར། ད་འདི་ནས་ད་དུང་ཡང་ཆེར་ཆགས་བྱས། ད་འདི་མ་རག་པ་ཐབས་མེད་བསམ་བསམ་ཅིག་གི་སྟེང་ནས། དེའི་དོན་དག་ལ་ཡང་འབད་བརྩོན་ཧུར་ཐག་པ་ཐག་གི་སྟེང་ནས་སྒྲུབ་ཀྱི་འདུག་ཡ་དེ་ལ་ཡང་ད་འདོད་ཆགས་དྲག་པོ་ཆགས་ཚར་རེད། ཡིན་གཅིག་མིན་གཅིག་ང་རག་པ་བྱེད་དགོས་ཡོད་དེ་མ་རག་པ་ཐབས་ཤེས་མེད་བསམ་བསམ། ཨ་ཙི་འདི་འདྲས་ཅིག་དགོས་ཀྱི་བསམ་བསམ་འདི་འདྲས་ཀྱི་བསམ་སྟངས་དེ་ཆགས་པ་དྲག་པོ་ཆགས་བསྡད་ཀྱི་རེད། ཧ་ལས་པའི་འདོད་ཆགས་དྲག་པོ་ཆགས་ཚར་རེད། འོ་ད་འདི་འདྲའི་ཁ་ཐུག་སླེབས་ཡོང་དུས་དོ། ཨ་ནི་ལམ་སང་ཕར་ཅིག་འདོད་པའི་ཉེས་དམིགས་དང་དེ་འདྲའི་གི་ཐོག་ནས་མར་འབུར་འཇོམས་བཏང་དགོས་པ་དེ་གལ་ཆེན་པོ་རེད་གསུངས་པ་རེད། ཨ་ནི་གཅིག་སྐྱེས་ཡོང་དུས་གཡུག་བཞག་གཅིག་སྐྱེས་ཡོང་དུས་གཡུག་བཞག་སྤྱིར་བཏང་ང་ཚོ་དེ་རིང་གི་འདི་ཟིན་ཞེ་པོ་ཞིག་འདུག་ག་ལྷག་པར་དུ་གཅིག་ཚན་རིག་པ་གོ་སའི་དཀྱིལ་ལ་ཡང་། འདོད་ཆགས་ཟེར་ཡ་དེ་དང་ཞེ་སྡང་ཟེར་ཡ་འདི་སྤྱིར་བཏང་མི་གཅིག་གི་གཅིག་གཤིས་ཀའམ་མི་གཅིག་གི་རྩ་བའི་རང་བཞིན་འདྲ་བ་ཞིག་རེད། ཁོའི་ལྷན་སྐྱེས་ཀྱི་གཤིས་ཀ་ལ་ཡང་འདི་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས། འདོད་ཆགས་སྤང་གི་ཡིན་ཞེ་སྡང་སྤང་གི་ཡིན་ཟེར་ལབ་ཡོང་དུས་ད་སྐད་ཆ་མི་འཇུག་གོ་ལོ་ཞེ་པོ་ཅིག་དཔེ་གཅིག་མ་འཇོན་པ་ཅིག་བྱེད་ཡག་རྩ་བ་ཉིད་ནས་མེད་པ་ཅིག་དང་བྱེད་མི་རིགས་པ་ཅིག་བྱེད་ཀྱི་ཡིན་ཟེར་ལབ་ཤེས་པའི་བཟོ་ཅིག་གོ་འགྲོ་གི་འདུག་ག་འདོད་ཆགས་སྤང་ཡག་ཡོད་མ་རེད། འདོད་ཆགས་ཟེར་ཡག་འདི་མི་ཡིན་ཚར་བའི་གཞུག་གུ་གང་ག་ལ་ཡོད་རེད། ཞེ་སྡང་སྤང་ཡག་ཡོད་མ་རེད། ག་རེ་ཟེར་ན་མི་ཡིན་ཚར་བའི་གཞུག་གུ་གང་ག་ལ་ཞེ་སྡང་ཡོད་རེད་ཞེས་བྱས། ང་ཚོ་ནམ་རྒྱུན་གཏམ་ལ་ཡོད་པ་ཅིག་ཡོད་པ། མི་རྒྱུ་ལ་མ་དགའ་བ་ཅིག་དང་ཁྱི་ཁྲག་ལ་མ་དགའ་བ་ཅིག་ཡོད་མ་རེད་ཟེར་ཡག་བཟོ་འདྲ་བྱས་བྱས། མི་ཡིན་ཚར་བའི་གཞུག་གུ་གང་ག་ལ་འདོད་ཆགས་ཡོད་རེད་ཟེར་ནས། ད་ཁོ་རང་ཚོ་ཅིག་རོབ་ཚོད་རེ་ཅིག་དང་། གོང་མ་ཚོ་གི་སྐད་ཆའི་བཟོ་ཅིག་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོས་འདོད་ཆགས་ཟེར་ཡག་དེ་སྤང་ཡག་རྒྱ་ཆེ་ཆ་ཙམ་ཡོང་བསྡད་ཀྱི་ཡོད་རེད་ད། འདོད་ཆགས་དེ་ག་ནས་སྐྱེ་གི་འདུག་བལྟས་ཡོང་དུས་དང་ཁོ་སྐྱེ་མཁན་དང་ཁོ་འདྲེན་གཞི་འདི་གཙོ་བོར་དེ། སྣང་གནས་མཐུན་པར་འཛིན་པའི་བདེན་འཛིན་གྱི་ད་འདོད་ཆགས་སྐྱེ་ཡོང་གི་འདུག་ག་དེ་བཞིན་དུ་བདེན་པར་འཛིན་པའི་བདེན་འཛིན་དེ་ཁོ་མེད་པ་བཟོ་ཡག་འདུག་ག་དབུ་མའི་ལྟ་བ་ལ་བརྟེན་ནས་མེད་པ་བཟོ་ཡག་ཡོང་བསྡད་ཀྱི་ཡོད་རེད་པ། དེ་སོང་འདོད་ཆགས་མེད་པ་བཟོ་ཡ་ཡོད་རེད་གསུངས་པ། ད་ཡིན་ན་ཡང་ཁ་ཐུག་ཁ་ཐུག་ཕ་གིར་ཅིག་གཉེན་པོ་བསྟེན་ནས། དཔེར་ན་ད་ལྟ་སོ་སོའི་བསམ་བློའི་ནང་ལ་ཡ། ཟ་རྒྱུ་འཐུང་རྒྱུ་ལ་ཆགས་པ་ཆགས་པ་རེད་པས། མཚན་སྙན་གྲགས་ལ་ཆགས་པ་ཆགས་པ་རེད་པས། ད་ག་ནང་བཞིན་གྱི་གཅིག་གི་ཐོག་ཁྲོམ་དེ་འདྲ་ལ་འགྲོ་བསྡད་པའི་ཁ་ཐུག་སླེབས་དུས་དུ། གུ་ལོག་སུ་འདྲ་དེ་འདྲའི་འདྲ་མ་འདྲ་ལ་ཆགས་པ་ཆགས་པ་རེད་པས། འདི་ང་བྱུང་རོགས་བྱས་ན་འདི་ང་བྱུང་རོགས་བྱས་ན་བསམ་བསམ། དེ་འདྲའི་གི་ཆགས་པ་དེ་འདྲ་སྐྱེས་ཡོང་གི་འདུག་ན། སྐྱེས་མ་ཐག་ཏུ་བསམ་བློའི་ནང་ལ་ཡ་ད་འདོད་ཆགས་སྐྱེས་སོང་བསམ་བསམ་ལམ་སང་ཧ་གོ་བ་བྱས་བྱས། ཨ་ནི་ལམ་སང་ད་མར་འབུར་འཇོམས་བཏང་དགོས་ཡ་དེ། རྟག་པར་བཞིན་འདི་འདྲ་རེད་བསམ་བསམ་གི་བསམ་བློ་བཏང་བྱས། ད་འདི་འདྲའི་དཔེ་ཅིག་འདོད་པ་ཆེན་པོ། གང་ག་ང་བྱུང་རོགས་བྱས་ན་ང་བྱུང་རོགས་བྱས་ན་བསམ་བསམ་བཏང་བསྡད་པས། འགྲིག་གི་མ་རེད་བསམ་བསམ་འོ་དེ་འདྲ་ཅིག་གི་དེ་ནས་མར་འབུར་འཇོམས་བྱེད་དགོས་རེད་གསུངས་པ་ད། ད་ཉོན་མོངས་གཅིག་སྐྱེས་བྱས་དེ་འབུར་འཇོམས་མ་བྱས་པ་བྱས་ཁོ་དེ་ལངས་ལ་ཤོག་ཡང་ཉོན་མོངས་གཅིག་སྐྱེས་བྱས་དེ་འབུར་འཇོམས་མ་བྱས་པ་བྱས་འདུག་སྐྱེས་སྐྱེས་བྱས་འདུག་བཞག་ཤེ་ན། གང་ཚོད་ཅིག་ནས་སྐྱག་ལང་ཤོར་བྱས། ཉོན་མོངས་དེ་སྐྱེ་བདེ་པོ་ཞེ་པོ་ཅིག་དང་། སྐྱེས་ཡོང་དུས། ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་གི་ཡོད་རེད། སྟོབས་ཆེན་པོ་ཞེ་པོ་ཅིག་འོ་དེ་སོང་ཙང་། འདོད་ཆགས་ལ་ངེས་པར་དུ་འབུར་འཇོམས་མར་བཏང་དགོས་རེད་ཟེར་རེད། ད་འདོད་ཆགས་མར་འབུར་འཇོམས་བྱས་ཡ། མགོ་ཡང་བཀྱག་མ་བཅུག་བྱས། ཁོ་ཡང་སྐྱེ་ལོང་མེད་ན་ལམ་སང་མགོ་ལྕག་གཞུ་ཡག་གི་ཐབས་ཤེས་ཅིག་ཡོད་པ་དེ་ག་རེ་ཆགས་འདུག་ཟེར་ན། བླ་མའི་གདམས་ངག་འདི་དྲན་པ་བྱེད་ཡག་ཅིག་དང་། དེ་ལ་ཤེས་བཞིན་གྱི་བྱ་ར་བྱེད་ཡག་དེ། ད་དེ་གཉིས་པོ་དེ་རེད། དྲན་ཤེས་གཉིས་པོ་དེ་རེད། ད་ང་ཚོ་འདོད་ཆགས་སྤང་ཐང་གི་ཐོག་ལ་ཡང་། སྤྱོད་འཇུག་ལེའུ་དང་པོ་ནང་ལ་མང་པོ་ཕྱིན་པ་རེད། གཉིས་པའི་ནང་ལ་ཕྱིན་པ་རེད། གསུམ་པ་བཞི་པའི་ནང་ལ་ཕྱིན་པ་རེད། ལྔ་པའི་ནང་ལ་ཕྱིན་པ་རེད། དྲུག་པའི་ནང་ལ་ཕྱིན་པ་རེད། བདུན་པའི་ནང་ལ་ཕྱིན་པ་རེད། ད་ལས་ནང་སྤྱོད་འཇུག་ལེའུ་བདུན་པ་བར་དུ་འཇོག་བསྡད་ཡོད་རེད། དེ་འདྲ་སོང་ཙང་། ད་ཡིན་ནའི་མར་བླ་མས་གདམས་ངག་མང་པོ་ཞེ་པོ་ཅིག་སྤྱོད་འཇུག་གི་ཚིག་རེ་རེ་བཤད་ནས་ད་འདི་འདུག་སེ་རེད། འདི་འདུག་སེ་རེད། འདི་འདུག་སེ་རེད་བཤད་ནས་མན་ངག་མང་པོ་ཞེ་པོ་ཅིག་ང་ཚོ་ལ་རག་བསྡད་ཡོད་རེད་པ། ད་འདི་གའི་ཕར་བརླག་མ་བཅུག་པ་བྱས། དྲན་ཤེས་བཞིན་ཡག་པོ་ཞིག་བཏང་། བསམ་བློ་བདག་པོ་ཡག་པོ་ཞིག་བརྒྱབ། མན་ངག་དེ་ཕར་བརླག་མ་བཅུག་པ་བྱས། འདིའི་དོན་དག་འདི་རེད། ཕ་གིའི་དོན་དག་འདི་རེད་བཤད་ནས་བདག་པོ་ཡག་པོ་བརྒྱབ་བྱས། ཨ་ལེ་སྔོན་ལ་ཡ་དྲན་པ་དེ་རེད། དྲན་པ་འདི། འདི་འདྲས་ཅིག་ལ་དངུལ་ཅིག་ཡོད། འདི་འདྲས་ཅིག་ལ་ཅ་ལག་ཅིག་ཡོད་བསམ་བསམ་འདི་འདྲས་ཀྱི་དྲན་པ་དེ་མ་རེད་ད། འདིའི་དྲན་པ་དེ་ག་རེ་དྲན་གྱི་རེད་ཟེར་དུས། བླ་མའི་མན་ངག་དྲན་པའི་དྲན་པ་དེ་རེད། བླ་མས་ཡིན་ནའི་མར་བཀའ་མོལ་ཡག་པོ་དེ་འདྲས། སོ་སོའི་སེམས་ལ་ཡང་། ཉོན་མོངས་དང་ཁོང་ཁྲོ་དང་ང་རྒྱལ་ལ་སོགས་པ་དེ་འདྲས་སྐྱེས་ཡིན་པའི་ཁ་ཐུག་ལ་ཡང་། ཁ་ཐུག་ཁ་ཐུག་གནོད་སྡོད་མཁན་གྱི་བཀའ་མོལ་ཅིག་སེམས་ལ་ཟུག་པོ་དེ་འདྲས་དང་། སེམས་ལ་ཕན་པོ་དེ་འདྲས་ཡོང་གི་འདུག་ན། འོ་ད་དེ་ཚུལ་མ་བརྗེད་པའི་ཆེད་བྱས། བདག་པོ་ཡག་པོ་བྱས་ནས་རྒྱབ་བྱས་ཉར་སྡོད་ཡ་དེ་ལ་ཡ། དྲན་པ་ཟེར་ནས་འོ་དེ་དེ་རེད། ད་དེ་ངེས་པར་དུ་དགོས་རེད་གསུངས་པ་ད། དྲན་པ་མེད་པ་ཡིན་ན་ཉོན་མོངས་ལ་ཡང་འཁྲུག་པ་རྒྱག་གི་ས་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། ད་བླ་མའི་གདམས་ངག་དེ་དྲན་དགོས་ཀྱི་ཡོད་རེད་བ། ང་ཚོ་དཔེ་ཆ་དམག་མི་རིགས་ཅིག་ལ་ཆ་མཚོན་པ་ཡིན་ནའི་ལས། སྦྱོང་བརྡར་བྱེད་ཡ་འདི་ག་གི་ཆེད་དུ་རེད་ཟེར་ལབ་ཡོང་དུས་ད་དགྲ་དངོས་གཞི་ལས་འདས་པའི་ཁ་ཐུག་དེ་རྒྱག་ཡ་རེད་བ། མེ་མདའ་རྒྱག་ཡིན་ནའི་འདྲ་འདུག་བོག་སེང་ཞུ་ཡ་ཡིན་ནའི་འདྲ་འདུག་ག་རེ་ཡིན་ནའི་ལས་མང་པོ་ཅིག་སྦྱང་གི་སྡོད་ཡ་འདི། དངོས་སུ་ཁ་གཏད་དངོས་གཞི་འཕྲད་བསྡད་པའི་ཁ་ཐུག་དེ། དེ་དུས་འཆུག་པ་མེད་པར་ཅིག་གི་སྟེང་ནས་བེད་སྤྱོད་བཏང་ཡ་དེ་དེ་རེད་བ། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་དཔེ་ཆ་ལྟ་ཡག་དང་གསུང་ཆོས་ཉན་ཡག་དང་ཁྲིམས་ཉན་ཡག་དང་ཁ་འདོན་དགེ་སྦྱོར་བྱེད་ཡག་དང་བཅས་པ་ཆ་ཚང་ལོ་གང་ག་ག་རེའི་ཆེད་དུ་རེད་ཟེར་ལབ་ཡོང་དུས་ད། འདོད་ཆགས་སྐྱེས་ཡིན་པའི་ཁ་ཐུག་དེ་འབུར་འཇོམས་བཏང་ཐུབ་ཀྱི་འདུག་གས། དེ་དུས་གནོད་ཐུབ་ཀྱི་འདུག་གས། ཞེ་སྡང་སྐྱེས་ཡིན་པའི་ཁ་ཐུག་དེ་ཁ་གཏད་བཅག་ཐུབ་ཀྱི་འདུག་གས། དེ་ལྟ་དགོས་ཀྱི་ཡོད་རེད། ནམ་རྒྱུན་དུས་རྒྱུན་དུ་ཁ་འདོན་དགེ་སྦྱོར་ཅིག་ཡག་པོ་རེ་བྱེད་ཐུབ་ཀྱི་ཡོད་པ་བྱས། འདོད་ཆགས་དངོས་སུ་སྐྱེས་ཡོང་དུས་ཞེ་སྡང་དངོས་སུ་སྐྱེས་ཡོང་དུས། རྩ་བ་ཉིད་ནས་ཁ་གཏད་མ་ཆོག་པ་ཡིན་ན། ལྟོགས་དུས་པགས་མ་ཕན་པའི་ས་ཆགས་རེད། རྩམ་པ་ཅིག་བསགས་བསགས་བྱས་ཨ་ནི་གྲོད་ཁོག་དངོས་སུ་ལྟོགས་བསྡད་པའི་ཁ་ཐུག་དེ། པགས་ཀྱིས་གྲོད་ཁོག་རྒྱག་རོགས་བྱེད་ཀྱི་ཡོད་མ་རེད། གྲོད་ཁོག་ལྟོགས་ཡག་གི་སྡུག་བསྔལ་དེ་ཕར་བརྩི་ཐུབ་ཀྱི་ཡོད་མ་རེད་པ། ཆོས་བྱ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 ས། ཉོན་མོངས་དངོས་གཞི་གཅིག་ཡང་མངོན་དུ་གྱུར་ཡོང་པའི་ཁ་ཐུག་དེ། ཆོས་ཀྱིས་རྩ་བ་ཉིད་ནས་མ་ཕན་པ་འདྲ་པོ་ཆགས་སོང་ན། ཁྱེད་རང་གི་ཆོས་ཀྱིས་རྩ་བ་ཉིད་ནས་ཕན་ཐོགས་ཡོད་མ་རེད། ད་ཞེ་དྲག་ནོར་བསྡད་ཡོད་རེད། དེ་སོང་ད་འབུར་འཇོམས་གཏོང་ཤེས། ད་འདི་ང་ཚོ་ག་གེ་ཞུ་ཡ་ཡོད་མ་རེད། ཐོས་པ་ག་གེ་ཞུ་ཡ་ཡོད་མ་རེད། ཁ་སང་གི་ལེའུ་ལྔ་པའི་ནང་ལ་བཤད་བཞིན་ཡོད་ཀྱི་དྲན་པ་དང་ཤེས་བཞིན་དེ་རེད། ད་ལེའུ་ལྔ་པ་དེ་ཡག་པོ་ཞིག་ཉན་དགོས་རེད། ཚར་གཅིག་ཉན་བྱས་འདུག་བཞག་མ་བཞག་པ་བྱས། ཡག་པོ་རྐྱང་པོ་བྱས་ནས་ཡག་པོ་རྐྱང་པོ་བྱས་ནས་ཉན་ཡ་དེ། ཨ་ནི་ཡི་གེའི་ནང་གི་དོན་དག་འདི་གའི་ཀླད་པའི་ནང་ལ་ཚུར་སླེབས་ཡ་གཅིག་དང་སེམས་ནང་ལ་ཚུར་སླེབས་ཐུབ་པ་གཅིག་དེ་སེམས་ནང་ལ་སླེབས་སོང་སོང་ན་བདག་པོ་ཡག་པོ་རྒྱབ། བཤགས་སྒོམ་ཡག་པོ་བྱས། ཨེ་འདྲས་གསུངས་སོང་། ཨེ་འདྲས་གསུངས་སོང་། ཨེ་འདྲས་གསུངས་བསམ་ཙང་། ཨ་ནི་དངོས་སུ་བསམ་བློའི་ནང་ལ་ཡང་གཅིག་དྲག་གི་དྲུག་གི་དེ་འདྲའི་སྡུག་ཅག་འདྲ་སྐྱེས་ཡིན་པའི་ཁ་ཐུག་དེ། འོ་དེ་དུས་སྤྱོད་འཇུག་ནང་འདི་འདྲས་གསུངས་སོང་ང་། ལེའུ་ལྔ་པའི་ནང་ལ་འདི་འདྲས་གསུངས་ཤག་འདི་འདྲས་གསུངས་ཤག་ཅེས་ཁ་ཐུག་དེ་གཅིག་དྲན་ཐུབ་པ་བྱུང་ན། ཨ་ནི་ཁོ་མར་བཅག་ཐུབ་ཀྱི་ཡོད་རེད་པ། ཡག་པོ་ཞེ་པོ་ཆགས་རེད། ད་དྲན་ཤེས་དགོས་རེད་གསུངས་པ་ལྟར། དྲན་ཤེས་སྐྱེས་བུས་གཉེན་པོའི་ཚུལ་བཟུང་ནས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན། ད་ཉོན་མོངས་སོགས་དེ་ཚོ་དང་པོ་ནས་སྐྱེ་མ་བཅུག་པ་བྱ་དེ་གལ་ཆེན་པོ་རེད། དང་པོ་ནས་སྐྱེ་མ་བཅུག་པ་བྱས་མར་འབུར་འཇོམས་བཏང་ཤོག་དེ་དཔེ་མི་སྲིད་གལ་ཆེན་པོ་རེད། དང་པོ་ནས་སྐྱེ་བཅུག་གི་བསྡད་པ་ཡིན་ན་ནི་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ད་ཁོ་དང་པོ་ནས་རྩ་བ་ཉིད་ནས་སྐྱེ་མ་བཅུག་ད། ཁོ་ཡང་སྐྱེ་གྲབས་བྱེད་པའི་ཁ་ཐུག་ནས་བསམ་བློ་བཏང་། ཨོ་ཅིག་སེམས་ཡང་འཁྲུག་ཅིག་མ་སྐྱིད་པ་ཅིག་ཚུར་ཆགས་གྲབས་བྱེད་པའི་ཁ་ཐུག་ཐོག་ནས། ཨེ་མདོག་ཅིག་དཔེ་ཆ་ཞིག་བལྟས་ནས་ཡོང་གི་འདུག་གས། མ་ཎི་དམིགས་བརྩེ་མ་རེ་བསགས་བསྡད་ན་འགྲིག་གི་འདུག་གས། ཡར་སྐྱེས་ཡོང་པའི་ཁ་ཐུག་ནས་སེམས་ཡང་འཁྲུག་གྲབས་བྱེད་པའི་ཁ་ཐུག་ནས། མདོག་སོ་སོས་གཟབ་གཟབ་བྱས་ནས་འདི་ཞིག་ད། དཔེ་དེ་འཁྲུག་བྱས་དཔེ་ཉོན་མོངས་སྐྱེས་གང་ག་བྱས་སོང་ཙང་ཨ་ནི་ང་ཚོ་དཀའ་ལས་ཁག་པོ་རེད་ད། ཨ་ནི་ཡང་གནས་སྐབས་རུ་ཨ་ལས་ཁོ་རའི་འོག་ལ་ཡ་བཏང་ཤོད་ཀྱི་རེད་མ་གཏོགས་ང་ཚོ་ཐབས་ཤེས་ག་གེ་ཅིག་ཡོད་མ་རེད། ད་ཡང་སྐྱེས་ཡོང་དུས་ནས་དང་པོ་ཡང་སྐྱེ་ཡག་གི་གཞི་བྱས་ཡོང་དུས་ནས་གཟབ་གཟབ་བྱས་ནས་མར་བཅག་དགོས་ཡ་དེ་གལ་ཆེན་པོ་རེད་བ། དཔེར་ན་ང་ཚོ་ནམ་རྒྱུན་དུས་རྒྱུན་དུ་སྨན་ཟ་གི་ཡོད་བ། སྨན་ཟ་ཡག་འདི་ང་ཚོས་དཔེ་ན་ཚ་ནས་ཆ་ཚང་ན་ཚ་གང་ག་སླེབས་ཚར་ནས་ང་ཚོས་སྨན་ཟ་གི་ཡོད་མ་རེད། ད་ང་དེ་རིང་བདེ་པོ་རང་མི་འདུག་ཨོ་འདི་གཅིག་ན་མོ་ངས་སེང་གེ་ཕྱིན་གཅིག་སྔོན་འགོག་ར་བྱས་བྱས་གཅིག་ ན་ཡག་གི་ཉེན་ཁ་རེ་ཅིག་དང་ན་ཡག་གི་སྐབས་རེ་དེ་སླེབས་ཡོད་པའི་ཁ་ཐུག་ནས་ང་ཚོ་ལམ་སང་སྨན་ཟས་བྱས་མར་འབུར་འཇོམས་བཏང་ཤོག་དགོས་རེད་པ། ད་ཉོན་མོངས་སྐྱེ་སྟངས་དེ་འོ་འདུག་སེ་རེད་ད། ཁོ་ཚུར་སྐྱེས་ཡོང་བྱས་ཅིག་བསམ་བློ་ནང་ལ་འཁྲུག་བྱས་ཅིག་ཁྲག་ཁྲིག་རེ་ཅིག་བྱེད་འགྲོ་བྱེད་པའི་ཁ་ཐུག་ནས་ཨ་ནི་ཁོ་ཕར་འབུར་འཇོམས་བྱེད་ཡག་ཅིག་དཔེ་རེ་ཅིག་ཆ་མཚོན་པ་ཡིན་ན། ང་ཚོ་སོ་སོའི་ནང་ལ་བསྡད་ཤེས་པའི་ཁ་ཐུག་ལ་ཡིན་ན་ཡང་འདྲ། ཡང་ན་དོ་གཅིག་རོགས་པ་འདྲ་ཐུག་བྱས་ཟ་ཁང་ནང་དུ་ཡིན་ན་ཡང་འདྲ། ཡང་ན་གཅིག་རོགས་པ་ཁོ་རང་གི་གཟིམ་ཁང་ནང་དུ་ཡིན་ན་ཡང་འདྲ། ག་འདྲས་ཡིན་ན་ཡང་སྐད་ཆ་རེ་ཅིག་བཤད་བྱས་ཨ་ནི་ཁོ་རང་གི་སྐད་ཆ་དེ་ངའི་བློ་ལ་མ་ཕྱིན་པའམ་ཡང་ན་ངའི་སེམས་ལ་ཡང་ཕོག་བྱས་ད་ང་ཕལ་ཆེར་ཅིག་འཁྲུག་ཡག་གི་ཉེན་ཁ་དེ་འདྲ་འདུག་ན། དེ་བསྡད་བཞག་ཆོག་ཡོད་མ་རེད། དེ་སྡོད་ད་གང་འཚམ་ཅིག་རེ་སྡུག་རུས་ཉེན་ཆ་ལ་ཅིག་དོན་འཁྱོལ་ཡག་ཉེན་ཁ་ཡོད་རེད། སུས་བསམ་བློ་བཏང་ཨ་འུ་འདི་འཁྲུག་ཡག་ཉེན་ཁ་འདུག་ད་སྐད་ཆ་དེ་དེ་རིང་ངའི་བློ་ལ་བབས་མ་སོང་། ངའི་རྣ་བ་ལ་རྒྱུན་ནས་ཕྱིན་མ་སོང་། ད་ང་དགོངས་པ་ཞུ་གི་ཡིན། ང་དོན་དག་ཞེ་པོ་ཅིག་ཁྱེད་རང་ལྷོད་ལྷོད་བྱས་བཞུགས་རོགས་བྱེད་ཟེར་བྱས་མར་དོན་ཤག་ཡག་གོ་རེད། ད་འདི་ཁོའི་སྐད་ཆ་དེ་ཁྱེད་རའི་བློ་ལ་ཕྱིན་ཡོད་མ་རེད། དེ་སོང་ཁྱེད་རའི་སེམས་དེ་ཡ་མཚན་བྱས་གང་ཚར་དོ་རེད། མཐོ་བོར་བྱས་ཆགས་ཚར་བྱས། ད་དུང་དེ་སྡོད་ད་ཨ་ནི་ཁོས་ཁྱེད་ཚར་དེ་འདྲ་བཤད་ཨ་ནི་གང་ཚར་ཕྱིན་ནས་ཁྱེད་རང་གཉིས་ཁ་རྩོད་ཞེ་པོ་ཤོར་ག་བྱེད་ཡག་པོ་ཡོད་མ་རེད་པ། དེ་སོ་སོས་བསམ་བཏང་དགོས་དེ་གལ་ཆེན་པོ་རེད། ཁོས་ཁྱེད་རང་ཉོན་མོངས་སྐྱེས་དུས་ཡོད་ད། བློ་ཁོག་མཐོ་པོ་ཆགས་དུས་ཡོད་ད། སེམས་འཁྲུག་དུས་ཡོད། ཁོང་ངོ་ཤེས་ནི་མེད། ཧ་གོ་གི་མ་རེད་པ། དེ་ལས་གང་ཚར་ཕྱིན་ནས་དེ་ནས་མར་དོན་ཡོང་ན་ཡག་པོ་རེད་ད་འདུག་ཟེར་ནས་པ། གང་ལྟར་དེ་ལས་གཡོལ་དགོས་ཡ་དེ་གལ་ཆེན་པོ་རེད། གལ་སྲིད་ང་ཚོ་ཡོད་རྟགས་ཀྱིས་ཅིག་གསུངས་སོང་ང་། གཉེན་པོ་བསྟེན་ཡག་དེ་དང་ཡུལ་ངན་སྤང་ཡག་གཉིས་ཅིག་དུས་ད། ང་ཚོ་སོ་སོའི་སྐྱེ་བོ་ལས་དང་པོ་བ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། གཉེན་པོ་བསྟེན་ཐུབ་ཀྱི་མ་རེད། འདོད་ཆགས་སྐྱེས་ཚར་སོང་ནས་མར་བཟོ་ཡག་དེ་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། མ་སྐྱེས་གོང་ནས་བསམ་བློ་བཏང་བྱས་ཨའུ་ད་འཁྲུག་པ་ཡག་པོ་མི་འདུག་ད་ཕྱིན་བཤད་ན་དགའ་ས་རེད་བསམ་ས། ཡང་ད་ལྟ་ད་བཀྲ་ཤིས་བདེ་ལེགས་བཤད་ཡག་པོ་ཞེ་པོ་ཅིག་ཡིན་ཏེ་ཡང་གང་ཚོད་ཅིག་ནས་དོན་དུས་སྐད་དེ་མེད་ཟེར་བྱས་ལོ་རྒྱུས་ཁྱེར་ཤེས་ན་ཆོག་ཡོད་མ་རེད། ཡང་དོན་ནག་པོ་གཏན་ནས་ཀྱིན་ཆོམ། ད་ཏག་ཏག་རེད་དུས་ཚོད། ད་ཡག་ཐོག་བར་ཐོག་ལ་བཞག་བཞག་ན། ཅིག་ང་ཚོ་དཔེ་ཆའི་དོན་དག་དེ་འདྲས་ད། གྲྭ་ས་ཁག་ལ་རྟགས་གསལ་དེ་འདྲས་བཏང་ཡོད་པའི་ཁ་ཐུག་ཏུ་བ་ལས། ཚིག་གསར་ཡིན་བཤད་ནས། ཚིག་འབྲི་ལེགས་སེ་དེ་འདྲས་ལ་ཡང་ཨ་ནི་ཁོ་མཚམས་བཞག་བྱས་ད་ད་ག་མཚམས་ཞོག་ཟེར་ནས། འོ་ད་འདུག་བྱས་ནས་ཁོ་ཅིག་ཐག་གཅོད་ཡ་ཅིག་ཡོད་རེད་པ། ཆོས་ཀྱི་ཐོག་ལས་ཚིག་འབྲི་ལེགས་སེ་དེ་ཐག་གཅོད་ཡ་བྱས་ན། ང་ཚོ་འཇིག་རྟེན་ལུགས་ཀྱི་འགྲོ་སྟངས་ལས། ཡག་ཐོག་སྤང་ཐོག་དེ་ལ་བཞག་བྱས་ན། ཡག་གི་ཡོད་པའི་བཟོ་ཞིག་རེད། ད་འདི་སོ་སོས་དང་པོ་ནས་བསམ་བློ་བཏང་། ད་འདུག་བྱས་ནས་ཉོན་མོངས་ལ་ཡ། ཁ་གཏད་བཅག་སྟངས་འདི་དང་། ཉོན་མོངས་ཚུར་སྐྱེ་མ་བཅུག་པ་བྱེད་ཡག་གི། སྨན་མི་ནང་བཞིན་གྱི་ད་ང་ཚོ། ཆོས་ཀྱི་སྨན་མི་ཞིག་འདུག་བ། ཆོས་བྱེད་མཁན་གྱི་སྨན་མི། ཆོས་བྱེད་མཁན་གྱི་སྨན་མི་འདི་ཁ་གཏད་དེ། མི་མ་རེད། ཆོས་བྱེད་མཁན་གྱི་སྨན་མི་འདི་ཁ་གཏད་དེ། སེམས་ནང་ལ་ཡོད་དུ་འཇོག་གི་འདོད་ཆགས་ཞེ་སྡང་གཏི་མུག་ཟེར། བསམ་བློ་སྡུག་པའི་རིགས་དེ་གི་དེ་ག་ལ་ཁ་གཏད་བཅག་དགོས་ཀྱི་རེད་པ། འོ་ད་བཅག་སྟངས་ཐུགས་ཞིག་ཞོག་གསུངས་པ་རེད། ད་ཡང་ང་ཚོ་འདི་འདྲས་བྱས་ནས་ཕན་ཐོགས་པོ་ཞེ་པོ་ཡོད་ད། ཀ་རུ་ཀ་རུ་གཅིག་སོ་སོ་དུ་བ་བློ་ལྷོད་ལྷོད་བྱས་བསྡད་ཤེས་པ་ཁུ་ཐུག་ལ་ཡ། སེམས་དེ་ལྷོད་ལྷོད་བྱས་བྱས་སྐྱིད་པོ་བྱས་ཡོད་པ་བྱས། ད་ལྟ་དུ་བ་མི་དེ་འདྲས་སླེབས་དེ་འདྲས་ཀྱི་སྐད་ཆ་འདྲ་མ་འདྲ་བཤད་དེ་འདྲས་བཤད་ཡོང་ཁུ་ཐུག་ལ་དུ་བ་སྐད་ཆ་དེ་གོ། ཨ་ནི་གོ་ཚུལ་དུ་དུ་བ་སེམས་འཁྲུག་འཁྲུག་བྱེད་ཀྱི་འདུག་ན། ཨ་ནི་ཡང་མིན་ན་དུ་བ་མཛེས་ལྡན་འདྲས་ཡང་མིན་ན་དེ་འདྲས་བླ་མ་དེ་འདྲས་ཀྱི་རྣམ་ཐར་ལྷག་ཐག་ཡག་པོ་ཞེ་པོ་ཅིག་ཡོད་རེད། རྗེ་བཙུན་མི་ལའི་རྣམ་ཐར་གསུངས་རེད་ད། ཀུན་བཟང་བླ་མའི་ཞལ་ལུང་གསུངས་རེད་ད། པཎ་ཆེན་བློ་བཟང་ཆོས་རྒྱན་གྱི་རྣམ་ཐར་གསུངས་རེད་ད། ཨ་ནི་ད་ལྟ་ང་ཚོ་འདི་དཔེ་ཆ་འདི་ཙམ་ཉིད་སྐྱབས་སུ་མཆི། ད་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ། ཁོ་རང་གི་རྣམ་ཐར་འདུག་ག་ཨ་ནི་ཁོ་རང་གི་རྣམ་ཐར་ཀློག་ཤོག་ད་ཡག་པོ་ཞེ་པོ་འདུག་ག་རྣམ་ཐར་ཀློག་འོ་ད་འདྲས་གནང་ཤག་ཕྱག་སྒོ་མོ་ཅིག་སྐྱབས་སུ་མཆི་ཟེར་ས་འདི་ཞིག་ད། ཨ་ནི་དོན་གྱི་ཡང་འཁྲུག་ཡོང་མཁན་གྱི་བསམ་བློ། འཁྲུག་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 བྱེད་མཁན་འདི་མར་བཅག་ཤེས་ཀྱི་རེད། ཡང་འཇམ་ཏིང་ངེ་སུ་ཞོག་རེད། ད་དེ་ཁྱད་ཆོས་ཞེ་པོ་ཅིག་རེད། སྐྱེས་བུ་དམ་པའི་རྣམ་ཐར། ཧང་སང་ཡག་གི་ཁྱད་ཆོས་ཤིག་རེད། ཨ་ནི་ང་ཚོ་སྐྱིད་པོ་མི་འདུག་ལབ་ཡོང་དུས་དང་མི་གཞན་དག་ཐུག་ག་འགྲོ་གི་དེ། ཨ་ནི་བཏུང་ག་འགྲོ་གི་དེ་འཁྱམ་ག་འགྲོ་གི་དེ། དེ་མ་སྐྱིད་པོ་ཚར་བཏང་ཤོག་གི་འདུག་ག་ཨ་གནས་ཚུལ་ཕྱིར་འགྲོ་དུས་ཡག་སོང་རེད། བྱེད་རྒྱུ་ནི་མེད་མྱོང་གི་ལས་ཀ་བྱེད་བསྡད་ཀྱི་ཡོད་རེད་པ། འོ་ད་དེ་འདྲས་ཞིག་ད་ང་ཚོ་ཐབས་ཤེས་ཡོད་རེད་གསུངས་པ་ད། ད་འདི་གཙོ་གཙོ་དེ་ག་རེ་ཟེར་ན། དྲན་ཤེས་བསྐྱང་སྟངས་དེ་རེད། དྲན་ཤེས་བསྐྱང་སྟངས་དེ་གོ་རེད། འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན་ཞེས་ནས། འདི་ཡིས། དྲན་ཤེས་བཞིན་ཉམས་སུ་བླངས་པའི་སྟེང་ནས་ཉོན་མོངས་སྤང་ཚུལ་དེ་ཡིན་ཞེས། ད་འདི་ནས་འདིའི་གཤམ་གྱི་ཚིགས་བཅད་འདི། དྲན་ཤེས་བཞིན་ཉམས་སུ་བླངས་པའི་སྟེང་ནས་གཞན་དོན་སྒྲུབ་ཚུལ་དུ་ལྟ། མདོར་ན་གང་དུ་སྤྱོད་ལམ་ཅི་ཞིག་ཀྱང་། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞིག་རྒྱུན་དུ་དྲན་དང་ཤེས་བཞིན་བསྟེན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། ད་མདོར་བསྡུས་ནས་བཤད་སོང་ན། སོ་སོ་ལུང་པ་ག་འདྲ་ཞིག་ལ་གནས་བསྡད་ན་ཡང་འདྲ། ས་ཆ་ག་འདྲ་ཞིག་ལ་གནས་བསྡད་ན་ཡང་འདྲ། གནས་བབ་ག་འདྲ་ཞིག་ལ་གནས་བསྡད་ན་ཡང་འདྲ། སོ་སོ་དཔེར་ན་ཅིག་བཀྲ་ཤིས་ལོ་ལེགས་བྱས་ནས་མི་གང་གས་དཔེ་མཐོང་ཆ་འཇོག་ཡག་པོ་བྱས་བྱས། ཡག་པོ་ཅིག་གི་ཐོག་ལ་གནས་བསྡད་ན་ཡང་འདྲ། ཡང་ན་མི་གང་གས་དཔེ་རྡོག་རྫིས་གཏོང་ཡག་བྱས་ནས་དཔེ་ཐུ་ལུད་རྒྱབ་ཡག་བྱས་བྱས། སྡུག་ཅག་ཞེ་པོ་ཅིག་གི་གནས་སྐབས་ལ་མི་གྲལ་ནས་བུད་ནས། དཔེ་གྲལ་སྟེ་གྲལ་སྟེར་ཅིག་ལ་ཕར་གནས་བསྡད་འཇོག་བྱེད་ནི་ཡིན་པ་ཡིན་ན་ཡང་། གང་ལྟར་ཡི་གེ་སེམས་ཀྱི་ནང་ལ་ཞེ་པོ་ལ་བཅང་རྒྱུ་རེད་དེ། ད་གཞན་དོན་བྱེད་ཡག་མ་གཏོགས་གཞན་ལ་ཕན་ཐོགས་ནས་བསམ་ས་ལ་ཅིག་ད། ང་གཞན་དོན་སྒྲུབ་རྒྱུ་མ་གཏོགས་རྩ་བ་ཉིད་ནས་མེད་བསམ། བསམ་བློ་འདི་བཏང་ཡག་དེ་རེད། དེ་སང་དུས་རྒྱུན་དུ་སོ་སོའི་སྤྱོད་ལམ་ཀུན་སྤྱོད་ཀྱི་རིམ་པ་ལ་ཡང་བརྟག་དཔྱད་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཆོས་བྱས་ཟེར་ལབ་ཡོང་དུས་ད། ང་རང་ཚོ་བསམ་བློ་ལ་ཡང་ཆོས་བྱས་པ་རེད་ཟེར་ལབ་ཡོང་དུས། རྩེ་སྐོར་འགྲོ་ཡག་རེད་པས། གླིང་སྐོར་འགྲོ་ཡག་རེད་པས། བསང་གཏང་ག་འགྲོ་ཡག་རེད་པས། དར་ལྕོག་སྒྲོན་ག་འགྲོ་ཡག་རེད་པས། ཨ་ནི་ཅིག་དགོན་པར་ཅིག་ལ་མཆོད་མཇལ་འགྲོ་ཡག་རེད་པས། འོ་དེ་འདྲས་ཀྱི་བཟོ་ཞིག་མ་གཏོགས་བསམ་བློ་འཁོར་གྱི་མི་འདུག་དེ་དེའི་ཚེ་ཅིག་གོ་བ་ཆུང་དྲགས་པ། ཐོས་རྒྱ་ཆུང་དྲགས་པ། ཆོས་ཀྱི་ནང་དོན་ངོ་མ་ངོ་ཐག་འདི་རྩ་ཚུགས་མེད་པའི་རྟགས་བསྟན་དགོས་རེད་ད། ཆོས་བྱས་ཆོས་བྱས་ཟེར་དུས་གཙོ་བོ་གཙོ་བོ་དེ་ག་རེ་གོ་རྒྱུ་རེད་ཟེར་ན། ཆོས་བྱས་ལབ་ཡོང་དུས། སོ་སོའི་སྒོ་གསུམ་གྱི་སྤྱོད་ལམ་གསུམ་པོ་དེ་སྲུང་རྒྱུ་རེད། ངས་བསམ་བློ་བཏང་སྟངས་འདི། ཉོན་མོངས་ཆེ་འདུག་སེ་མངོན་མཐོ་ལ་བཏང་འདུག་གས། ཆོས་དང་མཐུན་པར་ཅིག་དང་། སྤྱོད་འཇུག་ནང་ནས་གསུངས་པ་ནང་བཞིན་ནས་བྱུང་འདུག་གས། རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོས་ལག་ལེན་37མའི་ནང་ནས་གསུངས་པ་ནང་བཞིན་བྱས་ནས་བྱུང་འདུག་གས། ག་འདྲས་ཅིག་བྱུང་འདུག་ད་ཡང་ངའི་སྡོད་སྟངས་བྱེད་སྟངས་འགྲོ་སྟངས་གཟུགས་པོའི་སྤྱོད་ལམ་འཁྱེར་སྟངས་དེ་ཆོས་དང་མཐུན་པར་ཅིག་བྱུང་འདུག་ཆོས་དང་འགལ་འདུག་ག་འདྲས་བྱེད་འདུག་ད་ངས་སྐད་ཆ་ཤོད་སྟངས་དེ་ངག་གི་རྣམ་འགྱུར་དེ་ཆོས་དང་མཐུན་པར་ཅིག་གི་སྟེང་ནས་བསོད་ནམས་བསགས་ཡག་ཅིག་དང་མིའི་བློ་ལ་བབ་ཡག་ཅིག་དང་མིའི་སེམས་ལ་ཅིག་ཕན་ཐོགས་ཡག་ཅིག་གི་སྐད་ཆ་བཤད་བསྡད་ཀྱི་འདུག་ཡང་སྡིག་པ་བསགས་ཡག་གི་གཞི་ཅན་ལ་ཕྱིན་བྱས་ཤོད་མ་ཤེས་པར་ཅིག་གི་སྟེང་ནས་མིའི་སེམས་དཀྲུག་སྡོད་ཡག་སོང་རེད། ཕ་གིའི་སེམས་ཞེ་པོ་ཅིག་དཔེ་ཐེ་ཚོམ་མི་ཚོམ་བཏང་ཤོག་སོང་རེད། དེ་འདྲའི་སྒང་ལ་ཆགས་འདུག་ག་རེ་ཆགས་འདུག་འོ་ད་འདི་བརྟག་དཔྱད་བྱ་དེ་རེད། ད་འདི་འདྲས་བྱེད་ཀྱི་འདུག་ན་ཆོས་བྱེད་ཀྱི་ཡོད་རེད། འདི་འདྲས་བྱེད་ཀྱི་མི་འདུག་ན་ཁ་ནས་ཅིག་གཞས་རྣམ་དག་སོང་ནས་འདྲ་མ་ནས་བཏང་ཨ་ནི་ཅིག་མིག་ལྟ་སྟེ་དཔེ་རྒྱུན་ནས་ག་ས་ག་ལ་བལྟས་འདུག་ཕྱིན་ནས་རྩེ་སྐོར་ལ་ཕྱིན་མིན་ན་ཆོས་བྱེད་ཀྱི་ཡོད་མ་རེད། ཆོས་བྱེད་ཆོས་བྱེད་ཟེར་དུས་གཙོ་གཙོ་དེ་ག་རེ་ཞིག་རེད་ཟེར་ན་ང་ཚོ་པུ་ལི་སི་ལས་ཀ་ནང་བཞིན་བྱས་ནས་སོ་སོའི་ལུས་ངག་ཡིད་གསུམ་གྱི་སྒོ་གསུམ་གྱི་སྤྱོད་ལམ་དེ་སྲུང་རྒྱུ་རེད་པ། ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་མི་འདུག་ག་ངས་བཤད་སྟངས་ག་འདྲས་བཤད་ཀྱི་འདུག་བྱེད་སྟངས་ག་འདྲས་བྱེད་ཀྱི་འདུག་འོ་ད་འདི་བརྟག་དཔྱད་བྱ་དེ་རེད། ད་འདི་ལས་གསལ་པོ་ཞུ་གསུངས་འདུག་ག་མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། ས་ཆ་ག་འདྲས་དུས་ག་འདྲས་ཅིག་ཏུ་སྤྱོད་ལམ་ག་འདྲས་ཅིག་དཔེར་ན་ཡང་ཙོག་ཙོག་བྱས་བསྡད་པའི་སྤྱོད་ལམ་བྱེད་ཀྱི་ཡིན་ན་ཡང་འདྲ། མར་ཉལ་བསྡད་པའི་སྤྱོད་ལམ་བྱེད་ཀྱི་ཡིན་ན་ཡང་འདྲ། ཡང་ན་རྡོ་བ་དེ་གཅིག་ལས་ཀ་རེ་བྱེད་ཀྱི་ཡིན་ན་ཡང་འདྲ། ཡང་ན་རྡོ་བ་ཙོག་ཙོག་རེ་བསྡད་བྱས་ཁ་འདོན་རེ་བྱས་བསྡད་ཀྱི་ཡིན་ན་ཡང་འདྲ། དེ་འདྲས་བྱས་བསྡད་པའི་ཁ་ཐུག་ལ་ཡང་རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞིག་ད་ངས་ད་ལྟ་བསམ་བློ་ག་རེ་གཏང་གི་འདུག་བསམ་བློའི་ནང་ལ་ཡང་། བྱེ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ཞིག་བསམ་བློ་བཏང་བྱས་བསྡད་འདུག་ཡང་ན་ང་རང་གི་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དག་གི་བསམ་བློ་བཏང་བྱས་བསྡད་འདུག་ཡང་ན་ནི་ཆོས་དང་ཡེ་མ་འདྲེས་པའི་ཟ་རྒྱུ་འཐུང་རྒྱུ། གོན་རྒྱུ། མཚན་སྙན་གྲགས། རྐུབ་བཀྱག་ལྟོ་གོ་ས། དེ་འདྲའི་གི་ཐོག་ལ་བསམ་བློ་བཏང་བྱས་བསྡད་འདུག་གས། ག་འདྲས་བསྡད་འདུག་འོ་ད་འདི་བརྟག་དཔྱད་བྱ་དེ་རེད། ཆོས་བྱེད་ཆོས་བྱེད་ཟེར། ད་བསམ་བློ་ནང་ལ་ཁྱད་མཚར་པོ་ཞེ་པོ་ཅིག་ཆོས་དང་རྩ་བ་ཉིད་ནས་མ་འདྲེས་པའི་སྡུག་ཅག་ཞེ་པོ་དེ་གའི་བསམ་བློ་བཏང་འདུག་ན། ཨ་ཁ་ད་འགྲིག་མ་སོང་། སྤྱོད་འཇུག་གི་ཁྲིད་ད་ག་རང་མ་ཞིག་ཞུས་པ་རེད། རྒྱལ་སྲས་ལག་ལེན་37མའི་ཁྲིད་ཞུས་པ་དེ་ད་ལྟས་ངན་ད་ག་རང་མ་བསམ་བློ་སྡུག་ཅག་ཟེར། ཨ་ནི་ཡང་བསམ་བློ་དེ་མ་བཏང་པ་བྱས་དགོང་དག་ཐུག་དེ། ད་ངས་ཉི་མ་སང་ཉིན་ཕན་ཆད་ནས་དེ་རྩ་བ་ཉིད་ནས་བཏང་གི་མེད་བསམ། ཡང་བསམ་བློ་ཡག་པོ་ངོ་ལ་ཚུར་བཏང་། ཡང་སྐད་ཆ་དེ་ལ་བརྟག་དཔྱད་བྱས། ལྷག་པར་དུ་མི་མང་པོ་དཀྱིལ་ལ་འགྲོ་བསྡད་པའི་ཁ་ཐུག་ལ་སྐད་ཆ་ལ་བརྟག་དཔྱད་བྱ་དེ་གལ་ཆེན་པོ་ཞིག་རེད། བཀའ་གདམས་དགེ་བའི་བཤེས་གཉེན་ཚོས་ཡོད་ད། མང་པོའི་དཀྱིལ་ལ་ངག་ལ་བརྟག་གསུངས་པ་རེད། གཅིག་པུར་གནས་ཚེ་སེམས་ལ་བརྟག་གསུངས་པ་རེད་བ། མི་མང་པོའི་དཀྱིལ་ལ་སླེབས་ཡིན་པའི་ཁ་ཐུག་དེ། ཁ་ལ་བརྟག་པ་རྒྱག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཁ་ལ་ཅིག་ཚོད་ཟིན་པ་བྱ་དེ། མི་མང་པོའི་དཀྱིལ་ལ་སླེབས་ཡོང་དུས་ཏོག་ཅིག་པགས་སྐྱེས་ཆེ་ཆེ་དཔེ་ཞེ་པོ་ཅིག་རྒྱ་རེ་བ་རེ་ཞེ་པོ་བཤད་ཀྱི་འདུག་ད། ཁྱེད་རའི་སྐད་ཆ་དེ་མང་པོ་ཞེ་པོ་ཅིག་ལ་ཕོག་ཐུག་འགྲོ་ཡ། ཨ་ནི་མི་མང་པོ་ཅིག་ལ་སེམས་དཀྲུག་ཤོག་ཁྱེད་རའི་ངོས་ནས་སྣང་བ་སྐྱིད་སྐྱིད་ཅིག་དང་། སྣང་བ་ཞེ་པོ་ཅིག་མེད་པར་ཅིག་གི་སྟེང་ནས་བཤད་པ་རེད། ཕ་གི་བསམ་བློ་ལ་འདྲ་མ་ནས་ཞེ་པོ་ཅིག་ཕོག་བྱས་དེ་རིགས་ཀྱི་ཐོག་ནས་ང་ཚོས་སྡིག་པ་བསགས་འགྲོ་གི་འདུག་ག་བྱས་ཙང་འདི་མི་མང་པོ་དཀྱིལ་སླེབས་ཡོང་དུས་ཏོ། ངག་ལ་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་གཅིག་པོ་བསྡད་ཤེས་པའི་ཁ་ཐུག་དེ་སེམས་ལ་བརྟག་དཔྱད་བྱེད་དགོས་རེད། སོ་སོ་གཅིག་པོ་བསྡད་ཤེས་པའི་ཁ་ཐུག་དེ། བསམ་བློ་ནང་ལ་མ་དྲན་དགུ་དྲན་ཞེ་པོ་ཞིག་དྲན་ཡོང་གི་འདུག་ག་མི་མང་པོ་དཀྱིལ་ལ་སླེབས་ཡོང་དུས་ཏོ་མ་དྲན་དགུ་དྲན་ཞིག་གང་དྲན་གྱི་མ་རེད་དེ། སོ་སོ་གཅིག་པོ་བསྡད་ཤེས་པའི་ཁ་ཐུག་དེ་ཨ་ནི་འདྲ་མ་འདྲ་18དྲན་ནས། ཞེ་པོ་ཅིག་དྲན་གྱི་བསྡད་ཀྱི་འདུག་ག་འོ་ད་དེ་འདྲའི་ཁ་ཐུག་དེ་སེམས་ལ་བརྟག་དཔྱད་ཞོག་གསུངས་པ་ལྟར། མང་པོའི་དབུས་སུ་ངག་ལ་བརྟག་གཅིག་པུར་གནས་ཚེ་སེམས་ལ་བརྟག་བྱས་ནས། ད་བཀའ་གདམས་དགེ་བའི་བཤེས་གཉེན་གྱི་མན་ངག་ཞེ་པོ་ཅིག་གསུང་གི་ཡོད། སེམས་ལ་བརྟག་བྱས་ད་དེ་ལས་སེམས་བསྲུང་གི་འདུག་ག་ཁ་སང་ང་ཚོ་སྤྱོད་འཇུག་ནང་ལ་ཕྱིན་ཚར་སོང་ང་། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་པོ་ཅི་ཞིག་བྱ། ཆོས་བྱེད་ཆོས་བྱེད་ཟེར་དུས་ག་ཅི་རེད་ཟེར་ན། སེམས་སྲུང་ཡག་དེ་རེད། སེམས་སྲུང་ཡག་གི་ཆོས་དེ་བྱེད་ཐུབ་པ་ཡིན་ན་ད་དེ་བྱེད་ཐུབ། དེ་མ་གཏོགས་པའི་ཆོས་བྱེད་ཀྱི་འདུག་ན་ད་དེ་ཆོ་ཡོད་མ་རེད། ཅི་ཞིག་བྱ་དེ་དགོས་པ་ཡོད་མ་རེད་ཟེར་གྱི་འདུག་ག་བྱས་ན་ག་ཞིག་དགོས་རེད་ད་དེ། ཁམས་པ་དང་ང་ཚོ་ཅིག་མཐའ་ཆེན་ངོགས་སྐད་རྒྱབ་པའི་སོ་ཅིག་ཅི་ཞིག་དགོས་རེད་ད་དེ། ཆོ་ག་རེ་རེད་ག་ཞིག་དགོས་རེད་ཅེས་འདི་འདྲ་བྱེད་ཀྱི་བསྡད་ནས། འོ་དེ་སུ་ཞིག་རེད་པ། བརྟུལ་ཞུགས་མང་པོས་ཅི་ཞིག་བྱ། ཆོ་ཡོད་མ་དགོས་པ་ཡོད་མ་རེད། གཙོ་བོ་སེམས་ལ་བརྟག་དཔྱད་བྱེད་དགོས་རེད་ཞེས་ནས། འོ་ད་འདི་རེད། འདི་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་སོང་ད་ག་དུས་ཡིན་ནའི་ལས། ང་ཚོ་དྲན་ཤེས་གཉིས་པོ་དེ་གཟབ་གཟབ་བྱས་ནས་བསམ་བློ་བཏང་དེ་གལ་ཆེན་པོ་ཡོད་རེད། དཔེ་མི་སྲིད་བསམ་བཏང་དེ་གལ་ཆེན་པོ་རེད། དཔེར་ན་སོ་སོ་གཅིག་པོ་ཞིག་ཁང་པ་ནང་ལ་མར་བསྡད་ཤེས་པ་ཁ་ཐུག་ལ་མ་ཎི་སྐྱོར་གི་ནའི་འདྲ་དམིགས་བརྩེ་མ་སྐྱོར་གི་ནའི་འདྲ། སྐད་ཆ་རེ་བཤད་ནའི་ལས། གཡས་གཡོན་ལ་མི་འདྲ་མ་འདྲ་ག་གེ་མེད་ཙང་། སོ་སོ་གཅིག་པོ་གིས་བཤད་རེད་མ་གཏོགས་གཅིག་གིས། དོན་དག་འདྲ་མ་འདྲ་མང་པོ་ཅིག་ལ་ཕོག་ཐུག་འགྲོ་ཐོག་སུ་གང་མི་འདུག་ག་ད་ང་ཚོས་གཅིག་གིས་གཅིག་གི་ཆོས་གྲོགས་རེད་མ་མ་མ་གི་ཆོས་གྲོགས་རེད་བྱས་བྱས། མི་10ཙམ་5ཙམ། 20ཙམ་འདྲ་མཉམ་དུ་ཕྱིན་ཨ་ནི་དེ་འདྲ་གི་དཀྱིལ་ལ་ཅི་ཅི་ཅི་རེད་ས་མ་མ་མ་རེད་སྐད་ཆ་མང་པོ་བཤད། ཨ་ནི་ཕ་གིའི་སེམས་དེ་དཔེ་འཁྲུག་ཆོ་རྒྱུ་ནི་མེད་རྒྱུ་ཅིག་དོན་དུ་ཕར་ཕྱོགས་དེ་ནང་ལ་ཚུར་སླེབས་ཚུར་དུས་དུ་བསམ་བློ་བཏང་ཉིན་ཕྱིན་པ་ཞིག་ཨ་ད་དེ་རིང་འདི་བཤད་སོང་། ཨ་ལགས་འདི་འདི་བཤད་སོང་ཨ་ཅག་ལགས་འདི་འདི་བཤད་སོང་། དེའི་སྐད་ཆ་དེ་གའི་བསམ་བློ་འཁོར་བྱས་ཏེ་ཁོའི་ཁ་འདོན་དང་། ནམ་རྒྱུན་བསམ་བློ་ཡག་པོ་ཞིག་བཏང་དུས་ཨ་ནི་དེའི་དཔེ་འཁྲུག་ཐི་སིང་པི་སིང་བཏང་། བྱས་ཙང་དེ་ཁ་ཟེར་ཡ་དེ་ཡག་པོ་རྒྱུ་ནི་ཡོད་མ་རེད། ཁ་ཟེར་ཡ་དེ་གང་ག་དེ་བྱེད་འགྲོ་གི་ཡོད་ད་དེ་སོང་ཙང་། ད་དེ་ལ་བདག་པོ་རྒྱོབ་ཤོག་ཞེས་ལབ་དགོས་ཡ་དེ་རྒྱུ་མཚན་དེ་རེད། ད་མདོར་བསྡུས་ནས་བཤད་སོང་ན་སོ་སོའི་སྒོ་གསུམ་གྱི་སྤྱོད་ལམ་ལ་ཡང་བརྟག་དཔྱད་བྱ་དེ་རེད་ད། སོ་སོའི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ལ་ཡང་བརྟག་དཔྱད་བྱ་དེ་རེད། ངས་འགྲིག་གི་འདུག་འགྲིག་གི་མི་འདུག་དཔེར་ན་ཆ་མཚོན་པ་ཡིན་ན། ང་ཚོ་ཞོགས་པ་ཡར་ལངས་ཡོང་དུས་ནས་བསམ་བློ་གཏོང་ད། ཞོགས་པ་ཡར་ལངས་ཡོང་དུས་ནས། ང་ཚོ་མཆོད་བཤམས་ཀྱི་ནང་ལ་ཡ། སྟོན་པ་བཀའ་དྲིན་ཅན་ཟེར་ཨ་མོ་སངས་རྒྱས་བསམ་གྱིས་མི་ཁྱབ་པ། བླ་མ་ཡག་པོ་ཞེ་པོ་ཅིག་ང་ཚོ་མཆོད་བཤམས་ནང་ལ་ཡོད་རེད་པ། འདིའི་ཞལ་རས་ཡང་མཇལ་ཡོང་དུས་ནས། ཨ་ཙི། སངས་རྒྱས་ཡག་པོ་ད་ག་རུ་མི་ཚེ་འཛམ་བུ་གླིང་འདིའི་སྒང་ལ་ཡ། ད་འདི་ལས་ལྷག་པའི་སངས་རྒྱས་ཅིག་དེ་ད་བྱུང་མ་མྱོང་པ་ལྟ་བུ་ཞིག་རེད། བྱུང་མྱོང་ཡོད་མ་རེད། མ་གཞི་ཆོས་ལུགས་སྣ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོད་དེ། བླ་མ་འདི་ལས་གསུང་སྟངས་མཁས་པ་གཅིག་དང་། ཐུགས་བརྩེ་བ་ཆེ་བ་གཅིག་དང་། འཇོན་ཐང་ཆེ་བ་གཅིག་ད་རྩ་བ་ཉིད་ནས་མ་བྱུང་བ་རེད། ང་རང་འདིའི་དགེ་ཕྲུག་ཡིན་ཟེར་གྱི་ཡོད་རེད། དེའི་རྗེས་འཇུག་ཡིན་ཟེར་གྱི་ཡོད་རེད། དེའི་སློབ་མ་ཡིན་ཟེར་གྱི་ཡོད་རེད། གང་ཐུབ་ཅི་ཐུབ་ཀྱི་ཐོག་ནས་དེའི་ཞབས་མ་འདྲེན་པ་ཅིག་གཟབ་གཟབ་སིག་སིག་བྱེད་ཀྱི་ཡིན་ཡ་བསམ། སྟོན་པའི་ཞལ་རས་ཡར་མཇལ་ཡོང་དུས་ནས་སེམས་ནང་ལ་ཡ་གཅིག་སྡུག་གས། དགའ་ཡ་དགའ་ཉེར་ཅིག་སྐྱོ་ཡ་སྐྱོ་ཉེར་ཅིག་ཞེ་ཡ་ཞེ་ཉེར་ཅིག་གཟབ་གཟབ་སིག་སིག་བྱེད་མ་ཐུབ་ན་ད། སྟོན་པ་འདི་མཇལ་བ་རེད་ཨ་བསམ་བསམ། སྟོན་པ་བསམ་གྱིས་མི་ཁྱབ་པ། སྟོན་པ་ཨ་ལ་པ་ལ་ཅིག་མཇལ་དུས་ནི་ད་ཁོ་གཅིག་རེད་བ། སྟོན་པ་ཡག་པོ་ཞེ་པོ་ཅིག་མཇལ་དུས་རེད་བ། ད་ངས་གཟབ་གཟབ་བྱེད་ཀྱི་ཡིན་ཡ་བསམ། སྟོན་པའི་ཞབས་མ་འདྲེན་པ། གཟབ་གཟབ་སིག་སིག་བྱེད་ཀྱི་ཡིན་ཡ་བསམ་བསམ། འོ་ད་དེ་འདྲ་ཅིག་གི་ཐོག་ནས་དམ་བཅའ་བཞག་སྨོན་ལམ་རྒྱག་དེ་གལ་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་སོང་ད་ང་ཚོ་འདི་སོ་སོའི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ལ་ཡང་བརྟག་པ་བྱེད་ཤོག་གསུངས་པ་རེད་ད། བརྟག་དཔྱད་བྱེད་ཤོག་རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞིག་རྒྱུན་དུ་དྲན་ན་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན་ཞེས། ད་འདི་འདྲ་ཅིག་གི་ཐོག་ནས་ང་ཚོ་ད་ལྟ་དེ་བཤད་བསྡད་དེ་མ་གཞི་དྲན་ཤེས་བཞིན་གྱི་ཐོག་ནས་ཉམས་ལེན་བསྐྱངས་སྟངས་དེ་ཉན་ཐོས་ལ་ཡོང་ཆོག་གི་རེད། རང་རྒྱལ་ལ་ཡོང་ཆོག་གི་རེད། མང་པོ་ལ་ཡོང་ཆོག་གི་རེད་བ། ད་ལྟ་དེ་དྲན་ཤེས་བཞིན་གྱི་ཐོག་ནས་ཉམས་ལེན་བསྐྱངས་སྟངས་ཟེར་ཡ་འདི་བྱང་ཆུབ་སེམས་དཔའ་གཅིག་གིས་ག་འདྲ་ཅིག་གི་ཐོག་ནས་དྲན་ཤེས་བཞིན་གྱི་ཐོག་ནས་ཉམས་ལེན་བསྐྱངས་དགོས་ཟེར་ནས་བཤད་ཡོང་དུས། གཙོ་བོ་དེ་དམིགས་ཡུལ་དེ་གཞན་དོན་སྒྲུབ་ཡག་གི་དམིགས་ཡུལ་ལ་ཡང་དྲན་ཤེས་བཞིན་གྱི་ཐོག་ནས་ཉམས་ལེན་བསྐྱངས་པ་ད་དེ་དགོས་ཀྱི་ཡོད་རེད་གསུངས་པ་རེད། མཐའ་གཅིག་ཏུ་དཔེར་ན་ང་ཚོ་འདུག་དགོངས་པ་བཞེས་དགོས་ད། སོ་སོས་འཇོན་ཀྱང་རུང་མ་འཇོན་ཀྱང་དེ་གནས་ཚུལ་ཁག་ཆེ། ཡིན་ན་ཡང་བསམ་བློ་བཏང་སྟངས་དེ་ད་ནམ་རྒྱུན་དུས་རྒྱུན་དུ་ནས་སེམས་ཀྱི་ནང་ལ་ཞེ་ཕུག་ལ་ཏག་ཏག་བཞིན་བསམ་བློ་བཏང་དུས་ཡང་གཅིག་ད་བསྐྱང་རྒྱུ་དེ་ལ་ག་རེ་དགོས་རེད་ཟེར་ན། ད་འདི་ནས་ཕར་ལོ་5་བསྡད་ནའི་འདྲ། ལོ་10་བསྡད་ནའི་འདྲ། ལོ་1་ལས་མ་བསྡད་ནའི་འདྲ། གང་ཐུབ་ཅི་ཐུབ་ཀྱི་ཐོག་ནས་མི་ལ་ཕན་ཐོགས་པ་གཅིག་ད་གཞན་ལ་ཕན་ཐོགས་པ་བྱེད་རྒྱུ་ཡིན་ཨ་བསམ་བསམ། རྩ་བའི་མི་ཚེའི་རྨང་གཞི་བཙུགས་སྟངས་དེ་འོ་དེ་འདྲ་གཅིག་ཐོག་ནས་བཙུགས་དགོས་རེད། མི་ཚེ་རིང་པོ་བསྡད་ན་ལས་མི་ལ་ཕན་ཐོགས་བྱེད་རྒྱུ་ཡིན། མི་ལ་གཞན་ཕན་བྱེད་རྒྱུ་ཡིན། ག་རེ་ཟེར་ན་ཡོང་དུས་ད། ཟ་རྒྱུ་འཐུང་རྒྱུ་གོན་རྒྱུ། ཐ་ན་གཞན་པ་ཕར་བཞག་ནས་མཚན་སྙན་གྲགས་ཡན་ཆད་ནས་བྱེད་པ་ཆ་ཚང་མ་གང་ག་མི་གཞན་དག་ཅིག་ལ་བརྟེན་ནས་ཡོང་གི་འདུག་ག་སོ་སོར་བརྟེན་ནས་མི་འདུག་ག་ང་ལ་གཅིག་ད་ལྟ་ཟ་ཡག་རེད། འཐུང་ཡག་རེད། གོན་ཡག་རེད། ཐ་ན་གཞན་པ་ཕར་བཞག་ནས་ང་ཚོ་འདི་ལག་པའི་ནང་ལ་ཉར་སྡོད་ཡག་གི་དཔེ་ཆ་འདི་ལྟ་བུ་ཅིག་ལ་ཆ་མཚོན་པ་ན་ལས། མི་གཞན་དག་ཅིག་གིས་དཀའ་ལས་བརྒྱབ། མི་གཞན་དག་ཅིག་གིས་འགྲོ་སོང་བཏང་བྱས་ང་ཚོ་ལག་པར་རག་ཡོང་གི་འདུག་ག་ང་རང་ཚོ་སོ་སོས་བྱེད་རྒྱུ་མིན་པ། ད་འདུག་བསམ་བློ་བཏང་སྡོད་ད། ངའི་གཟུགས་པོ་ལ་དང་ངའི་ཁྱིམ་ཚང་ནང་ད། ངའི་ནམ་རྒྱུན་དུས་རྒྱུན་དུ་གསོན་པོར་སྡོད་ཡག་གི་ཐབས་ཤེས་ད། བེད་སྤྱོད་གཏོང་ཡག་གི་ཅ་ལག་དང་བཅས་པ། ལག་ཐོག་ཁ་པར་དང་བཅས་པ་ཆ་ཚང་མ་གང་ག་མི་གཞན་དག་ཅིག་གིས་དཀའ་ལས་བརྒྱབ། མི་གཞན་དག་ཅིག་གིས་ནུས་པ་བཏོན། འོ་ད་དེ་འདྲས་ཅིག་གིས་བརྟེན་ནས་ཐབས་ཤེས་ཐབས་ཤེས་དེ་ངའི་ལག་པར་རག་སོང་ང་། མི་གཞན་དག་ཅིག་གི་བཀའ་དྲིན་ལ་བརྟེན་ནས་ང་སྲོག་འཚོ་དགོས་ཡ་ཅིག་དང་། མི་གཞན་དག་ཅིག་གི་བཀའ་དྲིན་ལ་བརྟེན་ནས་ང་མི་ཚེ་སྐྱེལ་དགོས་ཡ་གནས་སྟངས་ཅིག་གང་སླེབས་ཡོང་དུས། ད་ངས་གང་ཐུབ་ཅི་ཐུབ་ཅིག་ཐོག་ནས་གཞན་ལ་ཕར་ལ་བསམ་བློ་ཅིག་མ་བཏང་ན། དྲིན་མེད། ད་མི་ཁྲེལ་མེད་རང་ཆགས་འགྲོ་བ། དྲིན་ལན་ལོག་འཇལ་ཞིག་ཡིན། དྲིན་ལན་ལ་བསམ་ཤེས་མེད་པ། སྡུག་ཅག་ཞེ་པོ་ཆགས་འགྲོ་གི། དེ་སོང་མི་ཚེ་རིང་པོ་བསྡད་ན་ལས་གཞན་ལ་ཕན་ཐོགས་བྱེད་ཡ་བསམ་བློ་ཡིན། གཞན་ལ་གང་ཐུབ་ཅི་ཐུབ་ཅིག་གི་ཐོག་ནས་ཕན་ཐོགས་རོགས་བྱས་ན་བསམ་བསམ། བསམ་ཚུལ་འདི་ཡིན། ད་ལོ་1་ལོ་2་ཐ་ན་གཞན་པ་ཕར་བཞག་ནས་ད་ལྟ་ཤི་འགྲོ་གི་ཡིན་ནའི་ལས། གཞན་ལ་ཕན་ཐོགས་རྒྱུ་དེ་མ་གཏོགས་ག་གེ་མེད། ཐ་ན་ཤི་ནས་བར་དོ་འགྲིམ་པའི་ཁ་ཐུག་ལས། གཞན་ལ་ཕན་ཐོགས་རྒྱུ་དེ་ཡིན། གཞན་རྩ་ཆེན་པོ་བརྩི་རྒྱུ་དེ་ཡིན་ས། ད་རྨང་གཞི་དེ་བཙུགས་བྱས་འགྲོ་དགོས་ཡོད་རེད། རྨང་གཞི་དེ་བཙུགས་བྱས་ཅིག་ཕྱིན་པ་ཡིན་ན། ང་རང་ཚོ་མ་ཎི་དམིགས་བརྩེ་མ་ཚར་གཅིག་སྐྱོར་བ་ཡིན་ན་ཡང་འདྲ། རྩེ་སྐོར་གླིང་སྐོར་གཅིག་ཅིག་བརྒྱབ་པ་ཡིན་པ་ཆ་བཞག་ན་ལས། འོ་ད་ཁྱེད་རང་གི་རྩེ་སྐོར་གླིང་སྐོར་རེད། མ་ཎི་དེ་གི་སྒང་ཤུགས་ཞེ་པོ་ཅིག་ཡོད་རེད། གཞན་གཅེས་པར་འཛིན་པའི་གཅེས་འཛིན་དང་། ཐེག་པ་ཆེན་པོའི་སེམས་བསྐྱེད་དེ་འདྲས་ཅིག་གིས་རྩིས་ཟིན་བྱས་འགྲོ་ཐུབ་དུས་ད་ཤུགས་ཚད་ཞེ་པོ་ཅིག་ཡོང་བསྡད་ཀྱི་རེད་པ། ད་དེ་འདྲའི་གེ་གེ་མེད་པ་ཅིག་དང་། མིའི་ལད་ཟློས་རེ་ཅིག་དང་། རྩེད་མོ་ཉིན་རྒྱག་རེ་ཅིག་དང་། བསམ་རྒྱུ་དྲན་རྒྱུ་རེ་ཅིག་མེད་པ་རེ་ཅིག་གི་སྟེང་ནས་ཕར་བྱས་བཞག་ན། དེ་འདྲའི་རེ་ཅིག་རེད། ཤུགས་གང་ཡང་ཡོད་མ་རེད། དེ་སོང་ད་དུས་རྒྱུན་དུ་ང་རང་ཚོ་སོ་སོའི་སྤྱོད་ལམ་ལ་ཡང་བརྟག་དཔྱད་བྱས་ནས་དྲན་ཤེས་བཞིན་གྱི་ཐོག་ནས་བྱ་ར་དེ་ཡང་གལ་ཆེན་པོ་རེད། སུས་སོ་སོ་ཤ་ཚ་བྱས། སུས་སོ་སོའི་དགེ་རྒན་མཐོང་། སུས་སོ་སོའི་ཡིག་ཚད་བཏང་། འགྲིག་གི་འདུག་འགྲིག་གི་མི་འདུག་བརྟག་དཔྱད་བཏང་། འོ་ད་འདུག་བྱས་ནས་ཐོག་ནས་ཡང་འགྲོ་ཡ་དེ་གལ་ཆེན་པོ་རེད་ད། འོ་ད་དེ་གཅིག་རེད། འདི། དྲན་ཤེས་བཞིན་གཉིས་ཀྱིས་བསླབ་པའི་སྒོ་ནས་གཞན་དོན་སྒྲུབ་པ་ཟེར་འདིར་ད།